དེ་ང་ཚོ་གི་གཞུང་འབྲེལ་མ་ཡིན་པ་དང་གཞུང་ཁོངས་མ་ཡིན་པ་ཚོགས་པ། དེ་གི་སྤྱིར་བཏང་ཐ་སྙད་ཁོ་རང་ལ་བལྟས་པ་ཡིན་ན། ཨ་ནི་གཅིག་དེ་གཞུང་གི་ཁོངས་གཏོགས་མ་ཡིན་པ་ལབ་ཡ་དེ་དང་། གཅིག་དེ་ཨ་ནི་གཞུང་དང་འབྲེལ་བ་མེད་པ་དེ་གི། ད་ང་ཚོ་བོད་སྐད་ཀྱི་ཐ་སྙད་བཏགས་སྟངས་ནང་དུ་དེ་གི་འབྲེལ་བ་དེ་མཐོང་གི་འདུག་ཨ། དེ་ཡིན་ཙང་དེ་འདི་ས་ནི་ཨ་ནི་ད་ང་རང་འདྲ་བོ་ཅིག་ཡིན་པ་ན་ཐ་སྙད་དེ་ནམ་རྒྱུན་གཞུང་འབྲེལ་མ་ཡིན་པ་ཚོགས་པ་ཟེར་ཡ་དེ་ད་ད་རང་སྒང་ནས་ཅིག་བདེ་བ་འདྲ་བོ་མཐོང་གི་འདུག་གང་ཡིན་ཟེར་ན་གཞུང་ཁོངས་མ་ཡིན་པ་ཟེར་དུས་ས་ནི་ཡང་ཁོ་ཕལ་ཆེར་མ་སོང་ན་ད་ཅིག་གཞུང་དེ་གི་སྲིད་དབང་ད་དབྱིན་སྐད་སྒང་ཞུ་བ་ཡིན་ན་jurisdiction་ཅིག་ཡོད་ར། དེ་གི་འོག་ལ་མེད་པ་འདྲ་བོ་ཅིག་གོ་ཡ་གི་ཉེན་ཁ་འདྲ་བོ་ཅིག་ཡོད་འདུག་ཨ། དེ་ཡིན་དུས་ས་ནི་ཁོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་འདྲ་ཞིག་ན་ཁོ་རང་རྟེན་གཞི་བྱས་པའི་གཞུང་དེ་གི་ཁྲིམས་དང་སྒྲིག་གཞི་གི་འོག་ལ་ཡ་ཁོ་གནས་དགོས་ཀྱི་རེད་མ་གཏོགས་ཁོ་རང་གི་ལས་དོན་དེ་ཚོ་རང་དབང་ལྡན་པའི་ངང་ནས་སྤེལ་ཐུབ་སྤེལ་ཆོག་གི་ཡོད་རེད། དེ་ལས་ཡིན་ནའི་ལས་ཨ་ནི་ཅིག་ཁོ་རང་ཡང་ཁྲིམས་དང་བསྟུན་མ་དགོས་པ་དེ་འདྲ་གང་ཡང་མིན་པའི་ས་ནི་ཨ་ནི་གཞུང་ཁོངས་མ་ཡིན་པའི་ཚོགས་པ་ལས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ཡ་དེ་ང་རང་ངོས་ཐད་ནས་ཡིན་པ་ན་དེ་ཅིག་རན་པ་མཐོང་གི་འདུག་དེ་སྔ་ཡིན་ན་ང་རང་ཚོ་གི་ད་ཐ་སྙད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་ཡ་དེ་བེད་སྤྱོད་བཏང་བསྡད་ཡོད་རེད་བ། ཨ་ནི་ཕྱིས་སུ་ང་རང་ཚོ་ད་ཉེ་ལམ་གཞུང་ཁོངས་མ་ཡིན་པའི་ཚོགས་པ་བྱས་བྱས་ང་ཚོ་ཐ་སྙད་དེ་བེད་སྤྱོད་བཏང་ཡག་འགོ་བཙུགས་པ་རེད། ཨ་ནི་ད་ང་རང་ཚོ་ཐ་སྙད་ག་རེ་བེད་སྤྱོད་བཏང་མ་བཏང་ནས་གང་ལྟར་ད་ཅིག་གི་ད་ལྟའི་གི་ཆ་ལ་ཡ་ཨ་ནི་ང་རང་ཚོ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཉེ་འཁོར་ལ་ཡོད་པའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། དེ་ག་ནང་བཞིན་གྱི་འདི་དང་ཨ་ནི་གཞུང་གི་བར་ལ་ཡང་འབྲེལ་བ་ཡོད་རེད་བ། འདི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལབ་ནའི་རེད། དེ་ག་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ལབ་ནའི་རེད། འདི་གི་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ང་རང་ཚོ་སྒྲིག་འཛུགས་བར་ལ་ཡ་བོད་མི་སྒྲིག་འཛུགས་བར་ལ་ཡ་འབྲེལ་བ་འདི་དེ་སྔ་ནང་བཞིན་རང་འཇགས་རུ་ཞིག་བསྡད་བསྡད་ཡོད། ཨ་ནི་ཅིག་གཞུང་ཁོངས་མ་ཡིན་པ་ལབ་ནའི་རེད། གཞུང་འབྲེལ་མ་ཡིན་པ་ལབ་ནའི་རེད། འདི་ང་རང་ཚོ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་བར་ལ་ཡ་འབྲེལ་བ་ལ་ཡ་ཁྱད་པར་བཟོ་གི་མི་འདུག་ལ། ལགས་འོང་། ད་ད་ལྟ་དེ་ང་ཚོ་ཚིག་གི་ཐ་སྙད་ཀྱི་ཐོག་ནས་གཞུང་འབྲེལ་མ་ཡིན་པའི་ཟེར་བྱས་ནས་རྒྱུན་རིང་པོ་ང་ཚོ་སྤྱོད་བསྡད་པ་ཅིག་རེད། ད་ཡིན་ནའི་ད་ལྟའི་ཆུ་དེའི་ཕྱིས་སུ་ད་གཞུང་ཁོངས་མ་ཡིན་པ་ཟེར་བྱས་ནས་དོན་དག་ཡང་སྙིང་ག་རེ་ཡིན་མིན་མ་ལྟོས་པའི་གི་གཙོ་བོ་འདི་ད་གང་ཅན་འདི་གཞུང་གི་ཐད་ཀར་ཨ་ནི་སྟངས་འཛིན་དང་འཛིན་སྐྱོང་འོག་ལ་མ་ཡིན་པའི་གི་སྒྲིག་འཛུགས་འདིའི་གི་གཞུང་གི་སྒྲོམ་གཞི་ནང་ལ་ཡོད་པ་ཅིག་ད་དཔེར་ན་བྱས་ན་དེ་རིང་ང་ཚོ་ད་ལྟའི་བགྲོ་གླེང་བྱེད་བཞིན་པའི་གི་ཚོགས་སྡེ་ཁག་སུ་ཡིན་པ་ཡིན་ནའི་གཞུང་གི་ཐད་ཀར་སྟངས་འཛིན་དང་འཛིན་སྐྱོང་འོག་ལ་ཡོད་མ་རེད། དེ་ཡིན་པ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆབ་འབངས་ཀྱི་མི་སེར་ཆགས་བསྡད་ཡོད་རེད། ཁྱབ་ཁོངས་ཆགས་བསྡད་ཡོད་རེད། དེ་ཚོ་འདི་འདྲའི་ཐོག་ནས་ཀྱི་གཙོ་བོ་དེ་ང་ཚོ་དོན་དག་གང་རྙེད་དགོས་དེ་གནད་འགག་ཆེན་པོ་གཅིག་རེད་ཤག